ད་བཙན་པོའི་རྒྱལ་ཁབ་ཀྱི་ས་གཞུང་ད་སྐབས་དེ་དུས་ཀྱི་ད་ཤར་ཕྱོགས་ན་སྐད་གྲགས་ཆེས་ཆེར་ཆེ་བའི་སྟོབས་ལྡན་གྱི་རྒྱལ་ཁབ་ཐང་རྒྱལ་རབས་གཉིས་ཀྱི་བར་གྱི་འགལ་འབྲེལ་གྱི་སྐོར་ད་བཤད་དགོས་རེད། དེ་སོང་ཙང་གི་ད་རྒྱལ་པོ་སྲོང་བཙན་སྒམ་པོའི་ཐུ་བྷོད་ཀྱི་བཙན་རྒྱལ་དུ་བཙུགས་ནས་ཁྱིམ་མཚེས་ཀྱི་ཆེས་སྟོབས་ལྡན་རྒྱལ་ཁབ་ཤར་ཕྱོགས་རྒྱ་ནག་གི་ཐང་རྒྱལ་རབས་རེད། ཐང་རྒྱལ་རབས་སྲོང་བཙན་གྱི་ཁུར་གི་དམག་གི་སྟོབས་ཤུགས་དུ་ངོམ། དེའི་ཐོག་ནས་ཕན་ཚུན་གཉིས་ཀྱིས་ཆི་ཟིག་དགོས་ནི་རོ། གཅིག་གིས་གཅིག་ག་དོ་སྣང་བྱུང་ནི་ད། ད་གོང་མའི་སྲས་མོའམ་ད་གང་ལྟར་རྒྱ་བཟའ་ཝུན་ཁྲུང་ཀོང་ཇོས་བོད་ཀྱི་རྒྱལ་པོའི་བཙུན་མོ་མངགས་ནི་ད་དེའི་སྐབས་དེ་དུས་མངགས་པ་དེ་སྐབས་དེ་དུས་ཀྱི་རྒྱལ་ཁབ་གཉིས་ཀྱི་བར་གྱི་ཕྱི་འབྲེལ་གྱི་མཚོན་རྟགས་གཙོ་བོ་ཟིག་རེད། ད་དེ་འདི་རེད། སྲོང་བཙན་བར་དུ་བོད་ཀྱི་བཙན་པོ་སུས་ཀྱང་གོང་མའི་སྲས་མོ་ཆུང་མར་བླངས་པ་མེད། ད་རྒྱ་ནག་གོང་མ་ཨེ་ཤ་ཡའི་གླིང་ནས་སྟོབས་ལྡན་གྱི་རྒྱལ་ཁབ་རེད་ར། སྟོབས་ལྡན་གྱི་རྒྱལ་རབས་རེད། དེའི་སྲས་མོ་ཆུང་མ་ལེན་རྒྱུ་བོ་དེ་མ་རྩ་ངེས་ཅན་ཟིག་དགོས་ནི་རེད་ད། དེའི་སོང་ཙང་གི་སྲོང་བཙན་སྒམ་པོ་ཡར་ནང་གི་སྤུར་རྒྱལ་གྱི་བཙན་པོའི་གདུང་རྒྱུད་ཀྱི་ནང་རྒྱ་ནག་དང་གཉེན་ཚན་སྒྲིག་ཐུབ་པའི་སྟོབས་ཤུགས་ཆགས་ཡོད་ནི་འདི་མོ་གི་རྒྱལ་རབས་མེད་གི། ད་སྲོང་བཙན་གྱི་སྐབས་ནས་རྒྱ་བཟའ་ཝུན་ཁྲུང་ཀོང་ཇོ་དེ་ཆི་ཟེར་ན་སྲོང་བཙན་སྒམ་པོའི་སྲས་མོ་བླངས་ནི་རེད། དེའི་རྒྱུ་མཚན་གྱིས་བཙན་པོ་རང་ཡུལ་དུ་སླེབས་ནས་སྲས་མོའི་ཆེད་དུ་ཕོ་བྲང་དང་གྲོང་ལ་སོགས་པ་ཡང་བཙུགས། འདི་རྒྱ་ནག་གི་ཡིག་ཆའི་ནང་དེ་རིགས་བཀོད་འདུག་ད་རྒྱ་བཟའ་ཝུན་ཁྲུང་ཀོང་ཇོ་དེ་བོད་ཀྱི་ས་ཆ་ཐོན་ནི་ད་བོད་ཀྱི་བཙན་པོའི་དམིགས་བསལ་གྱི་དོ་སྣང་དང་མཐོང་ཆེན་ཡིན་ཟེར་ནི་རེད། ད་དེའི་དོ་སྣང་དང་མཐོང་ཆེན་ཡེད་དགོས་པའི་རྒྱུ་མཚན་དེ་ཝུན་ཁྲུང་ཀོང་ཇོ་ད་ངི་ཁར་ཚང་ཕྱི་འབྲེལ་གྱི་བར་གྱི་དོན་དག་གཙོ་བོ་ཟིག་རེད་ཟེར་ནས་དང་ད་རྒྱ་ནག་གི་ཐང་གི་རྒྱལ་རབས་མཐོང་ཡིན་ནོ་ད་གཉིས་ཀ་དོན་གཅིག་རེད། ད་ཕྱི་འབྲེལ་གྱི་རིག་པ་གི་སྟེང་ནས་གི་ཅིག་གོ་བ་བླངས་ཚིག་གི་ཝུན་ཁྲུང་ཀོང་ཇོ་དམིགས་བསལ་གྱི་དོ་སྣང་ཡིན་ནམ། ཕོ་བྲང་དང་གྲོང་ལ་སོགས་པ་ཡང་བཙུགས་ཡོད་ཟེར། གོང་མའི་སྲས་མོ་བོད་ཀྱི་མི་ཆེན་རྣམས་ཀྱི་གདོང་ལ་མཚོ་དམར་པོ་ཞེས་པའི་སྲོལ་དེ་ལ་མ་དགའ་ནས་སྲོང་བཙན་གྱིས་ཀྱང་སྲོལ་དེ་ཕྱིན་ཆད་བྱེད་མི་ཆོག་པར་མཛད། ད་བོད་ཀྱི་མི་ཆེན་རྣམས་ཀྱི་གདོང་ལ་མཚོ་དམར་པོ་ཞེས་ཀྱི་སྲོལ་ཡོད་ས་རེད། སྐབས་དེ་དུས། སྲིན་པོ་གདོང་དམར་བོད་ཀྱི་དམག་དཔུང་ཟེར་ནི་ད་གདོང་དམར་ཟེར་གི་འདུག་རྒྱུ་གཅིག་ན་གི་གཅིག་གི་ས་མཐོའི་མཁའ་དབུགས་ད་འདི་གི་རྒྱུ་མཚན་གི་ལྷན་སྐྱེས་གི་འཇམ་པའི་ཐོག་དམར་ཤ་ཆགས་རྒྱུ་འདི་མཐོ་སྒང་གི་མཁའ་དབུགས་ག་འབྲེལ་ར་ཡོད་གི། རྒྱ་གི་མྱི་རྒྱུན་བོད་གི་ས་ཆ་ནས་ཆུང་དུས་ནས་ལག་ཆགས་ཆེ་རུང་དུ་འཇམ་པའི་ཐོག་དམར་པོ་ཆགས་ཀྱི་ད། དེའི་ཚིག་གི་འདི་ཆི་ཟིག་རེད་ཟེར་དུས་མཁའ་དབུགས་ག་འབྲེལ་ར་ཡོད་གི། ད་གི་ད་ལྟ་ལང་ཚོ་གི་མཛེས་པའི་ཆ་བརྩིས་ན་ད་སྐྱེས་ཕོ་མོ་གཉིས་ཀྱི་གདོང་དམར་པོ་ཞིག་གི་སྲོལ་ཡོད་ཀྱི་རེད་ཟེར་ག་གང་ན། མཛེས་པའི་ཆ་བརྩི་རྒྱུ་ད། དེ་ནས་ཡང་དམག་རྒྱག་ནས་སྐབས་བོད་ཀྱི་དཔའ་བོ་ད་དེ་ཚོ་གདོང་ལ་ཁྲག་དམར་པོ་འདི་རིགས་བྱུགས་ནི་ད་དེ་གི་འཇིགས་པའི་ཉམས་སྟོན་རྒྱུ་ནི་འདྲ། གང་ལྟར་གདོང་ལ་མཚོ་དམར་པོ་ཞིག་གི་སྲོལ་ཡོད་ས་རེད་ར། དེ་རྒྱ་བཟའ་ཀོང་ཇོ་དེ་མ་དགའ་ནས་སྲོང་བཙན་གྱིས་ཀྱང་སྲོལ་དེ་ཕྱིན་ཆད་བྱེད་མི་ཆོག་པ་མཛད་པ་ཡིན། ད་འདི་འདྲའི་གི་དམངས་སྲོལ་ལ་སོགས་པ་བྱེད་དུས་ན་སྲོང་བཙན་གྱིས་རྒྱ་བཟའ་ཀོང་ཇོ་མཐོང་སྤྲད་ནུས་ཚད་དེ་གི་ཅིག་གིས་མཐོང་ཐུབ་རྒྱུ་ཟིག་རེད་བསམ་གི། བཙན་པོ་རང་ཉིད་ཀྱང་དར་ཟབ་ཀྱི་གོས་གྱོན་ཟེར། ད་ཁར་སང་བོད་ཀྱི་རྒྱལ་པོ་སྲས་དང་བཅས་པ་ཐམས་ཅད། མ་རེད། རྒྱལ་པོ་བློན་འཁོར་དང་བཅས་པ་ཐམས་ཅད་པོ་རྒྱ་ནག་གི་སྐུ་དྲག་མི་དྲག་གི་སྔུན་ན་ཐོན་དུས་ཕྱིའི་ཆ་ལུགས་ཀྱི་ཐོག་ནས་ཙིག་གེ་ཟིག་སྐྱོ་བོ་རེད་ཟེར་ཁར་སང་གི་ཅིག་བཤད་ནོ། དེའི་གི་རྐྱེན་གྱིས་བཙན་པོ་རང་ཉིད་ཀྱིས་ཀྱང་དར་ཟབ་ཀྱི་གོས་ལ་སོགས་པ་གྱོན་ནས་བོད་ཀྱི་ཆི་ཟིག་དགོས་ནི་རེད། གྱོན་ཆས་ཀྱི་ཐོག་ཡང་དེ་རིང་འགྱུར་བ་བཏང་ཟིག། དེས་མི་ཟད་རྒྱ་བཟའ་ཝུན་ཁྲུང་ཀོང་ཇོ་བོད་ཀྱི་ས་ཆ་ཡར་ཐོན་ནས་ཐང་བོད་གཉིས་ཀྱི་བར་མཛའ་མཐུན་གྱི་འབྲེལ་བ་བཙུགས་པ་ནས་བཟུང་སྟེ། མི་ཆེན་གྱི་བུ་རྣམས་རྒྱ་ནག་ཏུ་ཡོན་ཏན་སློབ་ཏུ་བཏང་ཟེར། རྒྱ་ནག་གི་ཁྲང་ཨན་ཟེར་གི་ས་བོ་ད་སྐབས་དེ་དུས་ཀྱི་རྒྱ་ནག་གི་རྒྱལ་ས་ན་ཡོན་ཏན་སློབ་མཁན་ཡང་མང་བཏང་གི་རེད། དེས་མི་ཚད་གོང་མ་ལ་ཞུ་ངོར་རྒྱ་མི་ཡི་གེ་མཁས་པ་འགའ་ཙམ་ཡང་བོད་དུ་མངགས། ད་རྒྱ་གི་ནང་ནས་ཡི་གེ་ཤེས་མཁན། དེས་མི་ཚད་ལག་ཤེས་ཤེས་མཁན། རྩིས་ལ་སོགས་པའི་རིག་པ་དེ་རྒྱ་བཟའ་ཝུན་ཁྲུང་ཀོང་ཇོ་གིས་ར་བོད་ནང་འདིར་ཆེས་ཆེར་ངོ་ཟེར་གོ་ནོ། ས་དཔྱད་ཀྱི་རིག་པ་དང་རྩིས་ཀྱི་རིག་པ། ད་རྒྱ་ནག་གི་ནག་རྩིས། ད་རྒྱ་ནག་རྒྱ་བཟའ་ཝུན་ཁྲུང་ཀོང་ཇོ་གིས་བོད་ད་དེར་ཁྱེར་འོང་ནས། དེས་མི་ཚད་དར་ཟབ་འཐག་མཁན་གྱི་ལག་ཤེས་མཁན་ལ་སོགས་པ་དེ་རིགས་མང་བས་ཁྱེར་འོང་ནི། གང་ལྟར་སྐབས་དེ་དུས་ཀྱི་ཐང་བོད་གཉིས་ཀྱི་བར་དུ་འདི་མོ་གི་འགྲོགས་འདྲིས་རྒྱུན་མི་ཆད་པ་ཡོད་གི། སྲོང་བཙན་སྒམ་པོ། ད་རྒྱ་ནག་གི་གཉེན་ཚན་སྐབས་དེ་དུས་ཀྱི་གཉེན་ཚན་གྲི་གུ་བཅོམ་ནི་ད། དེ་ནས་ད་རྒྱ་ནག་གི་ས་མཚམས་དམག་བརྒྱབ་ནོ་དེ་ནས་བཟུང་སྟེ་ལོ་80་90་ཟིག་གི་རིང་ཐང་བོད་གཉིས་ཀྱི་བར་དམག་འཁྲུག་བྱུང་མྱོང་ནི་མ་རེད། གང་ལྟར་སྲོང་བཙན་སྒམ་པོའི་རིང་གི་རྒྱ་ནག་གི་གོང་མ་ཐང་ཐའེ་ཙུང་རེད། ད་ཐང་ཐའེ་ཙུང་དང་སྲོང་བཙན་གཉིས་ཀྱི་བར་འདིའི་དམག་འཁྲུག་དེ་མོ་བྱུང་མྱོང་ནི་མ་རེད། ད་ལྟ་རྒྱ་ནག་གཉིས་ཀྱི་བར་ཕལ་ཆེར་མཛའ་འབྲེལ་གྱི་ལོ་རྒྱུས་རེད། དེ་མོ་ཟིག་རེད། དེ་ཙི་གི་ནམ་རྒྱུན་ང་ཅག་གིས་རྒྱ་བཟའ་བར་ཟའི་གི་རྣམ་ཐར། བོད་ཀྱི་མཁའ་འགྲོའི་རྣམ་ཐར་ཆེན་པོ་བརྒྱད་ཀྱི་ནང་། ཟློས་གར་ཆེན་པོ་བརྒྱད་ཀྱི་ནང་རྒྱ་བཟའ་བར་ཟའི་རྣམ་ཐར་ཟེར་རྒྱུ་ཟིག་གི་ཅིག་གི་རིག་རྒྱུ་ཡོད་ནི་རེད། ཡང་འགའ་ཞིག་གིས་དེ་ད་ལོ་རྒྱུས་དོན་དངོས་གཉིས་ཀ་ཅིག་མགོ་འདྲེན་ནི་འཁྲུལ་ནི་ད་དེ་ལོ་རྒྱུས་ཀྱི་དོན་དངོས་ཡིན་པ་གཞིར་བཞག་གིས་དེ་རིགས་བསམ་བློ་གཏོང་མཁན་ཡོད་ས་རེད་ར། དེ་རིགས་སོང་ཙི་གི་མཁའ་འགྲོའི་རྣམ་ཐར་བརྒྱད་ཀྱི་ནང་གི་རྒྱ་བཟའ་བར་ཟའི་རྣམ་ཐར་འདི་སྒྱུ་རྩལ་བརྩམས་ཆོས་རེད། ད་ཧ་གོ་དགོས་ནི་རེད། ད་འཁྲབ་གཞུང་རེད། ཟློས་གར་རེད། སྒྱུ་རྩལ་བརྩམས་ཆོས་རེད། སྒྱུ་རྩལ་བརྩམས་ཆོས་འདི་ཡིན་ད་མིན་གི་ཁིར་ཀ་ལོ་རྒྱུས་དོན་དངོས་ཡིན་ནི་མ་རེད་ཟེར་ན། རྩོམ་རིག་དང་ལོ་རྒྱུས་གཉིས་ཀ་སྤྱིར་བཏང་ཁ་ཁ་རེད། དེ་གི་རྒྱ་བཟའ་བལ་བཟའི་རྣམ་ཐར་ཟེར་གི་འདུག་རྒྱུ་བོ་དེ་མཁའ་འགྲོའི་རྣམ་ཐར་བརྒྱད་ཀྱི་ནང་ཡོད་རྒྱུ་དེ་སྒྱུ་རྩལ་བརྩམས་ཆོས་རེད་ཟེར། དེས་ད་ཆི་ཟིག་སྟོན་གི་ཡོད་ནི་རེད་ཟེར་ན། ད་ཆི་ཟིག་ནོ་ཕྱོགས་གཅིག་ནས་དེའི་ནང་ནས་ད་རྒྱ་བཟའ་ཀོང་ཇོ་དེ་རྒྱལ་ཁབ་དེ་མོ་མང་ཟིག་གི་ད་ཡར་ཁབ་ཏུ་བསུ་དགོས་ཟེར་ནས་རྩོད་རྙོག་རྩོད་པ་ཆེན་པོ་བྱེད་གི་ཡོད་པ་ར། དེའི་སྟེང་ནས་རྒྱ་ནག་གི་སྲས་མོ་བོད་གི་ཆུང་མ་ལེན་རྒྱུ་དེ་ད་ལས་སླ་བོ་ཟིག་མིན་པ་ཟེར་དགོས་ར། ད་ཐོབ་དཀོན་པ་ཟིག་ཡིན་ཟེར་ནས་འདིའི་ཆེ་བའི་ཡོན་ཏན་བརྗོད་གོ་ནི་རེད། དེའི་མི་ཚད་ད་ཕྱོགས་ནས་རྒྱལ་ཁབ་མང་ཟིག་ལྷན་ཅིག་རྒྱ་ནག་གི་རྒྱལ་ས་འཛོམས་ནས་སྲས་མོ་འདི་ཐོབ་སྲོལ་ཡོད་རུང་མགར་སྟོང་བཙན་གི་ཐབས་མཁས་ཀྱི་རིག་པ་ཟིག་ལྟོས་བཞག་ནི་ཡིན་ཟེར་ནས་བློན་པོ་མགར་གི་ཆེ་བའི་ཡོན་ཏན་བརྗོད་བྱེད་ཟིག་ར། གང་ལྟར་འདི་མོ་གི་ཟློས་གར་བརྩམས་ཆོས་ཟིག་རེད་ཟེར། དེ་གི་གཅིག་གི་དེང་སང་བཤད་ཁྱེར་རུང་ནི་ཟིག་མ་རེད། སྔོན་གི་ཆོས་འབྱུང་མཁས་པའི་དགའ་སྟོན་འདྲ་ན་ལྡེའུ་ཆོས་འབྱུང་འདྲ་གཅིག་གི་ནང་ཡང་རང་མཚན་པ་ནི་མ་ཡིན་ནོ་ཟེར་བ་ནི་རེད། དེ་ཟློས་གར་དེ་ད་ཆི་ཟིག་ནི་ཆེ་བའི་ཡོན་ཏན་སྟོན་བྱེད་ཀྱི་ཟློས་གར་ཡིན་ཟེར་ནི། དེ་གི་དེ་ནི་གཅིག་གི་རྩོམ་རིག་གི་བརྩམས་ཆོས་གི་ཚད་ལྡན་འཛིན་དགོས་ནི་རེད། དེ་གི་འདི་ཐང་ཡིག་གི་ནང་འདི་རིགས་བཀོད་གོ་ནོ་འདི་ལོ་རྒྱུས་རེད། སུ་ཅན་པོ་ཁྱད་པར་དུ་དེ་རིགས་ཤེས་དགོས་གི་ཟེར་ནི། མགར་སྟོང་བཙན་གི་རྒྱ་ནག་ག་སོང་ན་རིག་པ་བསྡུར། ད་རིག་པ་འདྲ་མི་འདྲ་བསྡུར། ཤིང་གི་མགོ་རྔ་ལྟ་རྒྱུ་ལ་སོགས་པ་འདི་ཅན་པོ་རིག་པ་བསྡུར་ནོ་ཅན་པོ་འདི་ཡང་སྒྱུ་རྩལ་བརྩམས་ཆོས་རེད། དེ་ལོ་རྒྱུས་ཀྱི་དོན་དངོས་མ་རེད། འདི་ནས་བཤད་རྒྱུ་དེ་ལོ་རྒྱུས་ཀྱི་དོན་དངོས་རེད། ད་འདིའི་ནང་ཕོ་བྲང་དང་གྲོང་ལ་སོགས་པ་ཡང་བརྩི་གི་འདུག་ནི་རེད། ད་འདི་གི་ཐོག་ནས་སྲོང་བཙན་སྒམ་པོའི་སྐབས་བོད་ཀྱི་མཛངས་མི་བདུན་གྱི་ནང་གི་མཛངས་མི་གཉིས་སྲོང་བཙན་གྱི་སྐབས་བྱོན་ནི་རེད། གི་ཅི་ཁར་ཚང་དཔའ་བོ་ནི་བཀུར་མཛངས་པ་ནི་བསྟོད་ཟེར་གི་འདུག་རྒྱུ་བོ་ཀ་བདེན་པ་ནི། ད་དེའི་གང་ལྟར་བོད་ཀྱི་སྐབས་དེ་དུས་སྤྱི་ཚོགས་འཕེལ་རྒྱས་འབྱུང་མཁན་གྱི་ནང་ན་བྱ་གཞག་གསར་གཏོད་ཡིན་མཁན་གྱི་མི་སྣ་དེ་མཐོང་ཆེན་པོ་སྤྲད་པ་དེ་ཡང་ངོས་གཅིག་ནས་མི་རིགས་ཟིག་གི་བསམ་བློ་སྙིང་སྟོབས་ཀྱི་ཆ་ནས་སྤྱི་ཚོགས་ཡར་རྒྱས་འགྱུར་བྱེད་ཀྱི་འགུལ་ཤུགས་ཟིག་ངོས་བཟུང་ན་ཆོག་ནི་རེད། དེའི་སོང་ཙང་གི་བོད་ཀྱི་ལོ་རྒྱུས་ཀྱི་ཐོག་མཛངས་མི་མི་བདུན་ཟེར་རྒྱུ་ཟིག་བརྩི་རྒྱུ་ཡོད་ནི་ནང་གི་གཉིས་སྲོང་བཙན་གྱི་རིང་བྱུང་ནི་རེད། ད་མཛངས་མི་བཞི་བ་བློན་ཆེན་ཐོན་མི་སམ་བྷོ་ཊ་གི་སྔ་ན་མེད་པའི་ཡི་གེ་གསར་བཟོ་མཛད་པ་དེ་མཛངས་པའི་ལས་ཆེན་པོ་ཞིག་རེད་ར། དེ་བཤད་མ་དགོས་པ་རེད། ད་གི་ད་མཛངས་མི་གཅིག་ཁྲི་བཟང་ཡང་སྟོན། ཁྲི་བཟང་ཡང་སྟོན། བློན་ཁྲི་བཟང་ཡང་སྟོན་དེ་འདིའི་སྐབས་སྲོང་བཙན་གྱི་སྐབས་བྱོན་ནི་རེད། དེ་རྗེས་ཁྲི་བཟང་ཡང་སྟོན་སྙག་སྐྱེས་པས། མཛངས་པའི་ལས་སུ་རི་ཁྱིམ་ཀློང་ནས་ཕབ་ཟེར་ནི་རེད། ཆོས་འབྱུང་མཁས་པའི་དགའ་སྟོན་ནས། བོད་ཐོག་མཁར་དུ་བརྩིགས་ནས་གྲོང་ཁྱེར་བཅོས་ཟེར་ནི་རེད། དེ་ཕྱིར་བོད་ཀྱི་མཛངས་མི་ལྔ་བ་ཡིན་ཟེར་ནི་རེད། ད་གང་ལྟར་དེའི་མཛངས་མི་ལྔ་བ་བྱུང་ནི་རེད། མཛངས་མི་ལྔ་བ་དེ་ད་བོད་ད་བྱ་གཞག་གསར་གཏོད་ཀྱི་མཛངས་པའི་ལས་ཆི་ཟིག་ལས་ཟེར་ན་རི་ཁྱིམ་ཀློང་དུ་ཕབ་ཟེར་ན། སྔར་དེའི་ཡར་སྔོན་ན་བོད་ཀྱི་རྒྱལ་པོ་ཡིན་ན་འདྲ། དཔོན་རྒྱུད་ཡིན་ན་འདྲ། མི་མང་ཕལ་མོ་ཆེ་ཟིག་གི་སྡོད་གནས་དེ་རི་གི་སྒང་ཡོད་གི། རིའི་སྒང་། རིའི་སྒང་ཡོད་རྒྱུ་བོ་དེ་རྒྱུ་མཚན་སྣ་ཁ་གཉིས་ཀྱི་སྟེང་ནས་གོ་བ་ལེན་དགོས་གི། གཅིག་ད་འབྲོག་ལས་པ་ཡིན་ན་ད་རི་གི་མགོ་འདི་ནས་འགྱོ་རྒྱུ་དེ་ད་ཕལ་ཆེར་ཉེ་དུས་ཀྱི་བར་དུ་དེ་རིགས་འགྱོ་གི་ཡོད་ནི་རེད། གཅིག་ཆི་ཟིག་རེད་ཟེར་ན་རྔོན་རྒྱག་རྒྱུ་ལ་སོགས་པའི་སྟེང་ནས་སོ་སོའི་འཚོ་བ་རོལ་ཐབས་བྱེད་དགོས་དུས་ན་རི་མགོ་དེ་རིགས་བསྡད་ཡོད་གི། དེའི་མི་ཚད་ཞིང་ལས་མཁན་ཡིན་རུང་ཁང་བ་དེ་ཡིན་དང་མིན་གི་རི་གི་སྟེང་འདུག་གི། རི་གི་སྟེང་འདུག་རྒྱུ་བོ་དེ་གི་མཚོན་རྟགས་གཙོ་བོ་ཆི་ཟིག་མཚོན་ནི་རེད་ཟེར་ན་བདེ་འཇགས་མིན་པ་དེ་མཚོན་ནི་རེད། དུས་དང་དུས་སུ་ཞི་བདེའི་ཉེན་ཁ། དུས་དང་དུས་སུ་ཡོང་ངེས་པ་ར། དུས་དང་དུས་སུ་ཡོང་ངེས་པ་ཡིན་དུས་ས་བཙན་ཟིག་གི་རི་མཐོ་མཐོ་ཟིག་གི་སྟེང་ནས་ཡར་འབུར་འབུར་ཟིག་གི་ཐོག་བསྡད་ན། དགྲ་གང་ནས་ཡོང་དགོས་ན་ཡོང་ནོ་ཤེས་སླ་ནི་རེད། ད་གི་སྐབས་དེ་དུས་དེང་རབས་ཀྱི་མཚོན་ཆ་འདི་མོ་ཐག་རིང་རྒྱུ་རྐྱེན་མེད་དུས་ན་དགྲ་འགོག་དགོས་ན་འགོག་རྩ་ནི་གི་མྱི་རྐུན་པོ་དེ་རིགས་ནི་ཕོ་བྲང་དེ་རིགས་སྟེང་ན་ཡོད་གི་ཟེར། ད་འདིའི་དུས་སུ་བོད་ཀྱི་བཙན་པོའི་སྟོབས་ཤུགས་དེ་འདི་མོ་ཆེ་དེ་ནི་ད། མཚོ་ད་མདོ་དབུས་མཐོ་སྒང་གི་ཆི་ཟིག་གནའ་བོའི་བོད་ཀྱི་རུས་རྒྱུད་ལས་ཆད་པའི་རྒྱལ་ཕྲན་ཚོ་བ་ཁག་ཆ་ཚང་བ་གཅིག་གྱུར་རེད། གཅིག་གྱུར་རེད་ནི་མི་ཚད་གཅིག་གྱུར་གྱི་སྒྲིག་གཞི་དང་ཁྲིམས་དྲང་བོ་བཙུགས། དེའི་མཐའ་མཚམས་ཀྱི་དམག་ལ་སོགས་པ་སྲུང་མཁན་བཞག་དུས་ད་དུས་དང་དུས་སུ་དགྲ་ཇག་ཆོམ་རྐུན་ངན་འཇིགས་པ་སྐྲག་འདུག་དགོས་རྒྱུ་གི་སེམས་ཁམས་དེ་འགྱུར་བ་གཏོང་ཆོག་ཆོག་ནི་རེད་ར། དེ་སོང་ནི་རི་ཁྱིམ་དུ་ཀློང་དུ་ཕབ་ཟེར་ན་རི་སྒང་ཡོད་ནི་ཆ་ག་མར་ཀློང་དུ་ཕབ་ནི་གྲོང་ཚོ་གྲོང་ཚོ་ཡི་རྣམ་པ་ཆགས་ཀྱི་རུང་ནི། གྲོང་ཚོ་གྲོང་ཚོ་ཡི་རྣམ་པ་མ་ཆགས་ས་མཐོར་བསྡད་དུས་དེ་ཡར་རྒྱས་ཡ་མི་འགྱོ་བྱེད་ཀྱི་ཡང་བཀག་རྒྱ་གཙོ་བོ་ཟིག་ངོས་བཟུང་ན་ཆོག་ནི་རེད། མི་རིགས་ཟིག་གི་འཇིག་རྟེན་པའི་ཕུན་ཚོགས་ཀྱི་དཔལ་ཡོན་དར་རྒྱས་ཡ་སོང་ནི་ཚད་ད་མི་རིགས་ཟེར་ན་རྒྱལ་ཁབ་ཟེར་ན་དེ་གྲོང་ཁྱེར་ཆགས་མ་ཆགས་དེ་གནད་འགག་གཙོ་བོ་ཟིག་བརྩི་ནི་རེད་ར། གྲོང་ཁྱེར་ཆགས་ནི་འདུས་སྡོད་ཡིན་ནི་མྱི་དང་མི་འགྲོགས་འདྲིས་ཀྱི་ཁྲོད་ནས་ཡང་མྱི་གི་དཔལ་ཡོན་མང་ཟིག་གཞི་ནས་དེ་ནས་ཡར་གྲུབ་དགོས་ནི་རེད། དེ་ཡིན་སོང་ཙི་གི་འདིའི་བློན་པོ་དེ་རི་ཁྱིམ་ཀློང་དུ་ཕབ་ནི་རེད་ཟེར་ན། རི་ཁྱིམ་ཀློང་དུ་ཕབ་ཟིག་ཟེར། རི་ཁྱིམ་ཀློང་དུ་ཕབ་ནི་གཙོ་བོ། བློན་པོ་འདིས་ཞིང་ལས་ཀྱི་ཐོག་འགྱུར་བ་ཆེན་པོ་བཏང་ནི་རེད། རི་ཁྱིམ་ཀློང་དུ་ཕབ་ནི། ད་ཞིང་འདི་ས་ཟིག་ག་ལས་ཀ་ལས་ཁང་བ་ཡོད་གོ་རྩེ་ཟིག་ག་འདུག་དགོས་དུས་དེ་དཀའ་ཁག་ཡོད་གི་ར། རི་ཁྱིམ་ཁྱིམ་མཚེས་པོ་ཀློང་དུ་ཕབ་བསྡད་ནི་ད་ཞིང་ལས་ཀྱི་ཐོག་འགྱུར་བ་བཏང་ནི་རེད་ཟེར་གཅིག་ན། གཉིས་ནི་བོད་ཐོག་མཁར་དུ་བརྩིགས་ནས་གྲོང་ཁྱེར་བཅོས་ཟེར། ད་བོད་ཐོག་ཟེར་བོ་ནི་རེད། ད་དེ་བོད་ཐོག་གཅིག་པོ་ཡིན་གྱི་མ་རེད་ར། ད་རྡོ་ལ་སོགས་པ་གང་ལྟར་མཁར་མང་བོ་བརྩིགས་ནས་གྲོང་ཁྱེར་གྱི་རྣམ་པ་ཡང་ཆགས་པ་འཇུག་རྒྱུ་བོ་དེ་མཛངས་མི་དེ་ལྟར་ཕྱིར་རྒྱུ་བཞག་ནི་ཡིན་ཟེར་ནི་རེད། དེ་རིང་སོང་དུས། ད་སྲོང་བཙན་གྱི་རིང་ད་དམག་གི་སྟེང་ནས་མཐའ་བཞི་དབང་དུ་བསྡུས་ནས་མི་ཚད། དེ་གི་ད་སྤྱི་ཚོགས་ཀྱི་བརྟན་ལྷིང་གི་ཆབ་སྲིད་ཀྱི་ཁོར་ཡུག་ཅིག་ཆགས་ནི་ད་དེའི་ཁོར་ཡུག་དེའི་སྟེང་ནས་མི་མང་གི་ཞིང་འབྲོག་ཐོན་སྐྱེད་ལ་སོགས་པ་ཡར་རྒྱས་གཏོང་ནི་ངོ་མཚོན་གི། དེ་ཡར་རྒྱས་འགྲོ་མཁན་ནི་གི་ལོ་རྒྱུས་ཀྱི་ནང་ནས་ད་ཁྲི་བཟང་ཡང་སྟོན་ཟེར་གི་འདུག་ཅིང་འདི་མོ་གི་མྱི་ཟིག་ག་ཡང་དེ་ལྟར་ད་བྱས་རྗེས་འཇོག་མཁན་གི་མཛངས་པའི་མྱི་ཟིག་ད་འདི་ལྟ་བུ་ཟིག་ན་དམག་གི་དྲག་པོ་དམག་གི་ཐད་ནས་བྱས་རྗེས་ཡོད་མཁན་གི་མྱི་ཟིག་མ་རེད་ར། རེད་དེ་ཞིང་ལས་ཐོན་སྐྱེད་ད་འདི་ཆེན་པོ་ཡར་རྒྱས་ཀྱི་སྟེང་བྱས་རྗེས་ཡོད་མཁན་གི་མྱི་ཟིག་མཛངས་མི་ལྔ་བ་ཡིན་ཟེར་ནས་བརྩིས་ནོ་དེའི་ཐོག་ནས་སྐབས་འདི་འདུག་གི་མི་རིགས་འདིའི་ཟེར་ན་ཆོག་གི། རྒྱལ་ཁབ་འདི་གི་ཕྱོགས་ཡོངས་ཡར་རྒྱས་གཏོང་ཕྱོགས་ཀྱི་སྟེང་ལ་གོ་བ་རྣལ་མ་ཟིག་ཆགས་པ་ནི་རྟགས་རེད་བསམ་གི། ནམ་ཡིན་ན་རྒྱག་རེས་རྒྱག་ཁུར་མང་ཆོག་ག་ཟེར་ནས་དེ་མིན་ནས་ཞིང་ལས་སོ་ནམ་དང་ཞི་བའི་ལས་འདི་ཡང་ཕར་ར་ཕར་ཆང་ཟིག་ག་བརྩིས་སོང་ན་ཡར་རྒྱས་འགྱོ་ཐུབ་ནི་མ་རེད་ར། དེ་སོང་ཙི་གི་དྲག་པོ་དམག་གི་ཐད་ནས་མགར་སྟོང་བཙན་ལ་སོགས་པ་འདི་ཆེ་མཐོང་བ་བརྩི་ནི་ད་ཐམས་ཅད་ཀྱིས་བཀུར་གི་ཡོད་པར་མ་ཟད་ཟེར་ར། དཔའ་བོ་བཀུར་གི་ཡོད་པར་མ་ཟད་མཛངས་པའི་ལས་འདི་ཅན་པོ་ཡང་མི་རིགས་དེ་མཆོག་ཏུ་བཀུར་གི་ཡོད་ནོ། འདི་ཅན་པོའི་ལས་ཀ་ཡང་དོ་སྣང་ཡོད་གོ་ནོ་དེ་མི་རིགས་འདི་ཡར་རྒྱས་ཡང་འགྱོ་བའི་ཡར་རྒྱས་ཀྱི་ལྟ་བ་འཕེལ་རྒྱས་ཀྱི་ལྟ་བ་སྒོ་ཀུན་ནས་འཐུས་ཚང་ཡོང་གོ་ནི་རྟགས་ཤིག་རེད་བསམ་གི། དེ་སོང་ཙི་གི་ཕོ་བྲང་དང་གྲོང་ལ་སོགས་པ་ཡང་བརྩིགས་ཟེར་ནི་དེ་རིགས་བཤད་གོ་གི་ད། དེ་མི་ཚད་རྒྱ་ནག་གི་ཐང་དང་བོད་གཉིས་ཀྱི་བར་འདི་རིགས་ནི་འགྲོགས་འདྲིས་ཟིག་ཟེར། གོང་མ་ལ་འོ་རེད། གོང་མ་ཀོ་ལི་ཡུལ་ནས་སླར་བྱོན་ཚེ། ཉེ་དུས་བར་རི་པིན་གྱི་འོག་ཏུ་ཡོད་པ་དེ་ཟེར། ད་དགེ་འདུན་ཆོས་འཕེལ་གི་སྐབས་རེད་ར། ཀའོ་ལི་ཟེར་གི་འདུག་རྒྱུ་རྒྱ་སྐད་གི་ཀའོ་ལི་ཟེར་ནི་རེད། ད་གི་ཅིག་གི་ཀའོ་ལི་ཟེར་རྒྱུ་དེང་སང་གི་བྱང་ཁོ་རེ་ཡ། ཕིན་ཧྲང་ཟེར་གི་འདུག་སོ་ས་ཆ་ཕལ་ཆེར་དེ་ཡིན་ས་རེད། བྱང་ཁོ་རེ་ཡ། ལྷོ་ཁོ་རེ་ཡ་དང་བྱང་ཁོ་རེ་ཡ་གཉིས་ཡོད་ཀ་ད། ཅི་ཅི་ཡིན་མང་ཆེ་ཧ་གོ་ནི་རེད། ལྷོ་ཁོ་རེ་ཡ་གི་གློག་བརྙན་ནང་མ་བལྟས་ཡོད་ན་ཐང་། ད་གི་ལྷོ་ཁོ་རེ་ཡ་དང་བྱང་ཁོ་རེ་ཡ་གཉིས་ཡོད་ནི་ནང་གི་ཁྲའོ་ཞན་ཟེར་གི་འདུག་རྒྱུ་དེ་ཀའོ་ལི་ཟེར་ནི་རེད་ན། དེའི་ས་ཆ་དེ། དེའི་ས་ཆ་དེ་དགེ་འདུན་ཆོས་འཕེལ་གྱི་སྐབས་དེ་འཇར་པན་གྱི་བཙན་འཛུལ་རེད་ས་གི་ས་ཆ་གཙོ་བོ་ཟེར་ར། ཉེ་དུས་ར་རི་པིན་གྱི་འོག་ཏུ་ཡོད་པ་དེ། སྐབས་དེ་དུས་ཐང་གི་སྐབས་ད་ཐང་གི་རྒྱལ་པོའི་དམག་གི་ཚར་བཅད་ནི་ད་དེ་ཚོ་དབང་དུ་བསྡུ་མྱོང་ཟེར། ཀའོ་ལི་ཡུལ་ནས་སླར་བྱོན་ཚེ་བོད་ཀྱི་བཙན་པོའི་བློན་ཆེན་སྟོང་བཙན་རྒྱ་ཡུལ་དུ་བརྫངས་ཏེ་ཡི་གེ་ཕུལ། རྒྱ་ནག་གི་རྒྱལ་པོས་ཀའོ་ལི་གི་ས་ཆ་ནས་ཕྱིར་ལོག་ནས་སྐབས་གཡུལ་ལས་རྣམ་པར་རྒྱལ་བའི་ཕྱིར་ཐོན་ནས་སྐབས་བོད་ཀྱི་བཙན་པོས་རྟེན་འབྲེལ་ཞུ་ཡིག་ཕུལ་ཟེར་ཟེར། ད་དེ་རྟེན་འབྲེལ་ཞུ་ཡིག་དེ་རྒྱ་ནག་གི་ཡི་གེ་ནང་ཡོད་ནོ་འདི་རེད། གོང་མ་ཁྱེད་ཕྱོགས་ལས་རྣམ་པར་རྒྱལ་ཏེ། ཉི་ཟླའི་འོག་ན་གང་ཡོད་རང་དབང་དུ་འདུག་ཅིང་། ཀའོ་ལི་རྣམས་ཡུལ་ཐག་རིང་སྟབས་བཀའ་ལ་མ་བརྩིས། ད་ཀའོ་ལི་ཝང་ཁྲའོ་ཟེར་གྱི་བཟོ་ནི་རེད། ད་ཡང་ཕལ་ཆེར་འདིའི་སྐབས་ཀྱི་དུ་མ་རེད། དེ་བཞུགས་ནི་རེད། ད་ཀའོ་ལི་ཟེར་རྒྱུ་ད་དེ་རེད། གང་ལྟར་ཁོ་རེ་ཡ་རེད། ཀའོ་ལི་རྣམས་ཡུལ་ཐག་རིང་སྟབས་བཀའ་ལ་མ་བརྩིས། དེར་གནམ་གྱི་སྲས་རང་ཉིད་དཔུང་དང་བཅས་རུ་བསྐྱོད་དེ། ཆུ་ཆེན་ལེ་ཝའི་བར་དུ་ཕེབས་ཤིང་། གྲོང་ཁྱེར་དང་དམག་རྣམས་ཆམ་ལ་ཕབ་སྟེ། རྒྱལ་ཁ་དང་བཅས་ཕྱི་རུ་བྱོན་པ་ཐོས། ཁྱིམ་གྱི་ངང་བ་ནི་རིའི་ངང་བ་ལྟ་བུའི་གཤོག་རྩལ་མི་ལྡན་ཡང་། ངང་བའི་སེམས་མཐུན་པས་ན་འདི་གསེར་གྱི་ངང་བ་ཞིག་སྐྱེས་སུ་ཕུལ་བ་ལགས། འདི་མོ་གི་ཆི་ཟིག་གོ་ནི་ཡི་གེ་ཟིག་བསྐུར་ཟིག་དེ་མི་ཚད་གསེར་གྱི་ངང་བ་ཟིག་འདི་རིགས་ལས་ལྡན་ནི་ནང་ད་ཆང་འཐུང་ས་ཡིན་ན་གང་ལྟར་གསེར་གྱི་ངང་བ་ཟིག་ལེགས་སྐྱེས་ཕུལ་ནི་རེད་ཟེར། ད་འདི་ཚིག་འདི་གི་གཉིས་ཀྱི་རྒྱ་གི་ལོ་རྒྱུས་སྨྲ་བ་སྐོར་ཟིག་གི་འདི་འཕྲིན་ཡིག་འདི་བསྟན་ནི་ད་སྲོང་བཙན་སྒམ་པོའི་སྐབས། སྲོང་བཙན་སྒམ་པོ་རྒྱ་ནག་ཐང་གི་མངའ་ཁོངས་སུ་གཏོགས་པའི་རྒྱལ་ཁབ་རེད་ཟེར། ད་གི་འདིའི་ལུང་དུ་དྲངས་གི་ཡོད་ནི་རེད། ད་དེ་དངོས་གནས་བཤད་ན་ད་ག་ཟིག་རེད་བསམ་འདུག་གི། ད་ཆི་ཟིག་རེད་ཟེར་ན། ད་བོད་ཀྱི་ལོ་རྒྱུས་སྨྲ་བ་གི་ནང་ན་ཡང་འདི་མོ་ཟེར་མཁན་ཡོད་ནི་རེད་ར། ཁྱད་པར་ཚེ་བརྟན་ཕུན་ཚོགས་ཀྱིས་མ་གྲོངས་ཡར་སྔོན་ལ་སྐད་ཆ་འདི་བཤད་ནི་རེད། སྲོང་བཙན་སྒམ་པོའི་ཁུར་ཀ་ཐང་གི་མངའ་ཁོངས་ཡིན་པ་ཁུར་ཀ་བརྩིས་ཡོད་ནི་རེད། ཆི་ཟིག་རེད་ཟེར་དུས། གོང་མ་ཉི་ཟླའི་འོག་ན་གང་ཡོད་རང་དབང་དུ་འདུག་ཅིང་ཟེར་ཡོད་གི། ད་གི་ཉི་ཟླའི་འོག་ན་ད་སྲོང་བཙན་སྒམ་པོ་ཡོད་གི་རེད། ད་ད་གི་གཅིག་གི་འདི་རིགས་བལྟས་མ་ཐག་ཏུ་ཆི་ཟིག་རྩོམ་རིག་གི་ཚིག་གི་སྟེང་གི་ཆེ་བ་བརྗོད་བྱེད་ཀྱི་ཚིག་ཟིག་ཡིན་པ་མ་གཏོགས། ཉི་ཟླའི་འོག་ན་གང་ཡོད་རང་དབང་དུ་འདུག་ཅིང་ཟེར་ན། ད་ན་སྲོང་བཙན་གི་སྐབས་དུ་འདུག་གི་རྒྱ་གར་ལ་སོགས་པ་ཐམས་ཅད་པོ་ཐང་གི་མངའ་ཁོངས་ཡིན་པ་ཁས་ལེན་ནི་རེད། ད་དེ་ད་ག་ཟིག་རེད་བསམ་གི། གང་ལྟར་རྒྱ་ནག་གི་འདི་ཏན་ཏན་འདི་དྲང་གོ་ནི་རེད། དེང་སང་ལྷག་པར་དུ་ཉེ་དུས་གི་མཁས་པ་སྐོར་ཟིག་རེད། དེ་ཡང་ཁོང་ཚོས་འདི་ཟེར་གོ་ནི་རེད་གོ། སྲོང་བཙན་གི་རིང་འདི་མོའི་ཁོངས་གཏོགས་ཟིག་ག་ཁུར་གི་ངོས་འཛིན་ཡོད་གི་མིན་གི། མང་སྲོང་དང་འདུས་སྲོང་གི་རིང་ནས་ཁོངས་གཏོགས་ནས་བྲལ་སོང་བ་གི་ཟེར་གོ་ནི་རེད། རྦད་དེ་ཁོངས་གཏོགས་ནས་བྲལ་སོང་བ་གི་ཟེར། རྒྱ་གི་ལོ་རྒྱུས་སྨྲ་བ་ཐམས་ཅད་གི་ཐང་དང་བཙན་པོ་ཐུ་བྷོད་བཙན་རྒྱལ་གཉིས་ཀྱི་བར་གི་འབྲེལ་བ། དམག་འཁྲུག་གི་འབྲེལ་བ་དེ་དེང་སང་རིམ་པ་གསུམ་འདྲ་ཟིག་བཤད་པ་རྒྱག་གོ་ནི་རེད། ད་རིམ་པ་གསུམ་ཡི་གདེང་འཇོག་ཡོང་ནི་རེད། བཤད་པ་རྒྱག་ཟེར་གྱི་མ་རེད། སྲོང་བཙན་སྒམ་པོས་དམག་བརྒྱབ་བསྡད་ནི་ད་མདོ་དབུས་མཐོ་སྒང་འདི་རིགས་གཅིག་གྱུར་ཡིན་ནོ་དེ་བདེན་པའི་དམག་འཁྲུག་རེད་ཟེར་གོ་ནི་རེད། 正义的战争 ཟེར་ནི་བདེན་པའི་དམག་འཁྲུག་རེད་ཟེར་ནི་རེད། ད་གང་རེད་ཟེར་ན་མ་གཞི་ནས་ཁུར་ཀ་བོད་རེད་ར། བོད་ཀྱི་རྒྱལ་ཕྲན་མང་ཟིག་ཁུར་ཀ་འདི་རིགས་གཅིག་གྱུར་ཡིན་ན་དེ་ལུགས་དང་མཐུན་པ་རེད་ཟེར་ནི་རེད། ད་གི་འདུས་སྲོང་མང་རྗེ་དང་། མང་སྲོང་དང་འདུས་སྲོང་གི་སྐབས། ད་འདི་མཚོ་སྔོན་གི་ས་ཁུལ་ད་གཙོ་བོ་ཤིན་ཅང་གི་ས་ཁུལ་ཆེན་པོ་འདིའི་མཐའ་མཚམས་འདི་ཐང་བོད་གཉིས་ཀྱི་ནོག་ཟིག་ཟེར་ན་དམག་འཁྲུག་རྐྱང་རྐྱང་བརྒྱབ་ནི་དེ་ཡིན་ཟིག་ད། ད་ད་བཙན་འཛུལ་ར་གཅིག་ག་བརྩི་རྒྱུ་མེད་གི། ད་བདེན་པའི་དམག་འཁྲུག་བརྩི་རྒྱུ་མེད་གི། ད་བར་མ་བར་ཟིག་རེད་ཟེར་ནི་རེད། ད་ཐང་མཚམས་རེ་ཐང་གི་མངའ་ཁོངས་ཡོད་གི། མཚམས་རེ་བོད་གི་མངའ་ཁོངས་ཡོད་གི། འདི་མོ་ས་སྟོང་ཟེར་ན་ཆོག་གི། ད་གང་ལྟར་དེ་མོ་རྒྱལ་ཕྲན་མང་ཟིག་ཁུར་གཉིས་ནོག་གོ་ད་ཙི་ཟེར་ནི་རེད། ཁྲི་སྲོང་གི་རིང་དམག་དྲངས་བསྡད་ནི་ད་རྒྱ་ནང་ཐོན་འཇགས་ནོ་དེ་བཙན་འཛུལ་རེད་ཟེར་ནི་རེད། ད་རྒྱ་ནང་སོང་ནི་ད་ཆི་ཟེར་ན་ཁྲང་ཨན་ནས་སོང་ནི་གོང་མ་ཁྲི་ཐོག་ནས་ཕབ་བཞག་ནི་རེད། རྒྱ་ནག་གི་རྒྱལ་ས་ཁྲང་ཨན་བོད་གིས་བཟུང་བཞག་ཟེར་དམག་དེ་ད་བཙན་འཛུལ་གི་དམག་འཁྲུག་རེད་ཟེར་ནི། ལོ་རྒྱུས་ཧ་ར་གདེང་འཇོག་ཡོད་ཚིག་གི། མདོ་དབུས་མཐོ་སྒང་གཅིག་གྱུར་ཡིན་ནོ་དེ་ལུགས་མཐུན་རེད་ཟེར་ནི། དེའི་བར་གི་དེ་ད་བར་མ་བར་ཟིག་རེད་ཟེར་ནི། ད་གི་མར་ར་ཐོན་འཇགས་དེ་བཙན་འཛུལ་རེད་ཟེར་ནི་རེད། དེ་སོང་ཚིག་གི་ཡང་མང་སྲོང་དང་ འདུས་སྲོང་གི་རིང་ནས་ད་མངའ་ཁོངས་ནས་བྲལ་སོང་ནི་རེད་ཟེར་གོ་གི། ད་འདིའི་ལུང་ཚིག་འདི་དྲངས་ནས་སྲོང་བཙན་གི་ཁོ་མངའ་ཁོངས་སུ་བརྩིས་ཡོད་ཟེར་ནོ་ད་དེ་མོ་བཤད་ཀྱི་ཡོད་ནི་རེད་ར། དེ་སོང་ཙང་གི་ཆབ་སྤེལ་གི་སོ་དེ་མོ་བཤད་དོན་ནི་རེད། ད་ཆབ་སྤེལ་དངོས་གནས་དྲང་གནས་གི་ལོ་རྒྱུས་སྨྲ་ཡི་མཁས་ཡ་ཆེན་པོ་རེད། ད་ཡིན་ནའང་ད་དེ་མོ་མཚམས་རེ་བཤད་ནི་རེད། ཁིར་གི་ཉི་ཟླའི་འོག་ན་ཆ་ཚང་གོང་མའི་མངའ་ཁོངས་ཡིན་ཟེར་བཞག་གི་ཟེར་ནི་རེད། འདི་ན་ད་ཉི་ཟླའི་འོག་ན་ད་མེད་ཀྱི་ཟིག་མེད་གི་རེད། སའི་གོ་ལའི་ཐོག་ཆ་ཚང་ད་གི་དེ་མོ་བརྩིས་ཡོད་ནི་རེད། ད་གི། གསེར་ཞྭ་ལྕགས་སྲང་བདུན་གྱི་ཚད། ནང་དུ་ཆང་གིས་གང་བ་ཞེས་བྲིས་ཟེར། འོ་ད་ཚར་རེ་དེབ་དམར་གི་ནང་དང་པོ་མ་རེད། ཐང་ཡིག་དྲངས་དུས་ན་དེའི་གསེར་གི་ཞྭ་དེ་འདི་མོ་ཟིག་རེད་དེ། དེ་མི་ཚད་འདི་ཁྱིམ་གྱི་ངང་བ་དང་རིའི་ངང་བ་ཟེར་གི་འདུག་ཅོ། བོད་ཡིག་གི་ཐོག་ཁྱིམ་གྱི་ངང་བ་རིའི་ངང་བ་ཟེར་བཞག་གི་མི། རྒྱ་ཡིག་གི་སྟེང་ནས་ཅིག་ད་སྲོང་བཙན་ཁོ་ལྟ་བུ་ཟེར་ན། རྒྱལ་པོ་ཁྱོད་ཅིག་མ་རེད་གོ། རྒྱལ་པོ་ཁྱོད་དམག་ཤུགས་ཀྱི་ཕམ་ཚར་བཅད་ནོ་མགྱོགས་ཚད་འདི་ནམ་མཁའ་བྱ་འཕུར་ནོ་མགྱོགས་རེད་ཟེར་གྱི་ནི་འདི་མོ་གི་མཚོན་རྟགས་ཡིན་ནི་རེད་ཟེར། དེ་མོ་གི་བཤད་པ་ཡང་རྒྱག་གོ་གི། འདི་ཆི་ཟེར་ནི་རེད་གོ། རྒྱལ་པོའི་ར་ལེགས་སྐྱེས་འབུལ་རྒྱུ་བོ་ད་དེ་ཡང་སྲིད་པ་རེད། ཅིག་བྱས་ན་དེ་ཡང་སྲིད་པ་རེད། དེ་ཨ་ལས་ཀྱི་མེད་གི། འཛམ་གྲུ་གི་འབྲེལ་བ་ཆགས་འདུག་གི། ཞང་ཚན་ཟེར་རྒྱུ་མ་རེད་ད། འུ་ཅག་གི་བོད་གི་བུ་མོ་ཟིག་ཁྱིམ་ཚང་ཟིག་ཧ་ར་ཆི་ཟིག་བག་མ་བུད་སོང་དུས་ནི་དེ་སང་ད་བ་ར། ད་ཨ་ཞང་ཚང་གི་འབྲེལ་བ་ཟེར་གྱི་ནི་ན་འདི་མོ་གི་འགྱོ་སྟངས་ཡོད་ནི་རེད། ཁ་རྩང་གི་ཆི་ཞང་བློན་ཟེར་གྱི་ནི་རེད། དེའི་སོང་ཙང་གི་ཉེ་ས་སྐད་གོ་ནི་རེད། རྒྱལ་ཁབ་གཉིས་ར། དེའི་སོང་ཙང་གི་ཆེ་བའི་ཚིག་གི་ནང་རྒྱལ་པོ་ཁྱོད་ཀའོ་ལི་ཆ་ཀ་ཀའོ་ནི་ཆ་ཀ་ཚར་གྱི་ནི་སི་ར་ཐོན་གྱི་རུང་ནི་མགྱོགས་ཚད་དེ་ནམ་མཁའི་བྱ་གི་མགྱོགས་ཚད་འདྲ་ཟིག་རེད་ཟེར་ན་ལེགས་སྐྱེས་འདི་ཕུལ་ནི་རེད་ཟེར་ན་དེ་མོ་གོ་དོན་ཡོད་ནི་རེད་ཟེར་གོ་གི། ད་གང་ལྟར་དེ་མོ་ཟིག་རེད། རྒྱ་གར་གྱི་རྒྱལ་པོ་ཧར་ཁ་གསུམ་པའི་སྐབས་བྲམ་ཟེ་ཞིག་རྗེ་གོང་མ་ལ་སྐྱེས་འབུལ་དུ་བཟང་ཟེར། འདི་ཁ་ནས་གི་གཅིག་གི་གོང་ནས་རགས་རིམ་དུ་བཤད་ནི་རེད། ད་ཐང་གི་དུས་གི་རྒྱ་གར་དུ་ཀ་བ་ཏིའི་བཙན་ཤུགས་ནི་འགྲོ་མ་ར་ཉམས་ནི། ད་ཀ་བ་ཏིའི་རྒྱལ་རྒྱུད་དུ་རྒྱལ་རབས་ཆུང་ཆུང་ཟིག་ག་ལོག་ན་རྒྱ་གར་དུ་སིལ་བུའི་དུས་ཟིག་རེད་ཟེར། རྒྱལ་ཁབ་ལྔ་འདྲ་ཟིག་གི་སྐད་ཆགས་འདུག་ནི་རེད། དེའི་ནང་གི་རྒྱལ་པོ་ཧར་ཁ་འདི་རྒྱ་ནག་ག་འབྲེལ་བ་ཡིན་ན་ཐང་གོང་མ་སྔ་ན་བྲམ་ཟེ་ཞིག་རྒྱ་ནག་གི་གོང་མ་སྐྱེས་འབུལ་ནས་བཟང་ཟེར། དེ་ཟེར་འདི་རེད། ཀྲིན་ཀོན་གྱི་ལོ་22པ་ཟེར། ད་ཐང་ཐའེ་ཙུང་གི་ཁྲི་ལོ་22གི་ལོ། གོང་ནས་གསེར་ཡིག་པ་ཝང་ཧན་ཙེ་ཟེར། ཝང་ཤན་ཙེ་ཟེར་ནི། ཝང་ཤན་ཙི་ཟེར་ནི་རྒྱ་ཡིག་གི་ནང་། ད་འདི་ཧ་དེ་ཞུ་ཡ་ཡར་ལྟ་ཟིག་བྲིས་བཞག་ཟིག་གི་ཤན་ན་ལོག་སོང་ནི་རེད་ར། འུ་ཅག་གི་ཡི་གེ་དག་གསར་བ་འདྲ་ཟིག་རེད། ད་རྒྱ་ཡིག་གི་སྒྲ་ཟེར་ར་ཐོན་གྱི་ཆེད་དུ་ཡི་གེ་དེ་མོ་ཟིག་འབྲི་གི་ཡོད་གི། རྒྱ་གི་སློབ་དཔོན་ཞོན་ཙང་ཟེར་གི་འདུག་རྒྱུ་སོ་ཧ་གི་ཞུ་ཡ་ཡར་ལྟ་ཟིག་བྲིས་ཞོན་ཟིག་འབྲི་གི་ཡོད་གི། ད་དེ་ཡར་ལྟ་ནི་འདི་ཆེན་སོང་ན་ཡིན་ན་བསམ་འདུག་ཝང་ཤན་ཙི་ཟེར་ན། ཝང་ཤན་ཙི་ཟེར་གི་འདུག་རྒྱུ་བོ་དེ་རྟ་པ་30དང་བཅས་རྒྱ་གར་དུ་བཏང་རེད། ད་སྐབས་དེ་དུས་ས་ཐག་རིང་བོ་རེད། རྒྱ་གར་གི་རྒྱལ་པོ་དེ་རྒྱ་ནག་ག་སྐྱེས་ཟིག་བསྐུར་ན་ད་ད་གི་རྒྱ་ནག་གི་ཡར་དེ་ལན་ཟིག་བསྐུར་རྒྱུ་བོ་ལོ་གཅིག་གཉིས་ཟིག་འགོར་འགྱོ་ནི་རེད། ད་གི་ཝང་ཤན་ཙི་རྟ་པ་30དང་བཅས་རྒྱ་གར་དུ་བཏང་ཟེར། དེ་དུས་ཧར་ཁ་གྲོངས་ཟིན་ཀྱང་རྒྱལ་ཁམས་མི་བདེ་བའི་སྐབས་དང་འཕྲད་དེ། རྒྱ་གར་རྙོག་ཟིང་གི་སྐབས་འཕྲད་སོང་ཟེར། རྒྱ་གར་རྙོག་ཟིང་ཡིན་ད་ཞིག་དམག་འཁྲུག་གི་སྐབས་འཕྲད་སོང་ཟེར། ཧར་ཁ་ལ་སྲས་མེད་པའི་རྐྱེན་གྱིས་བློན་པོ་ཨར་ཛི་ན་བྱ་བ་ཞིག་སྲིད་ལ་བསྡད་ཟེར། བློན་པོ་སྲིད་སྒྲུབ་ཟེར་གི་འདུག་རྒྱུ་ད་སྲིད་རྒྱལ་པོའི་ཁྲི་ཐོག་བསྡད་འདུག་གི་ཟེར། བློན་པོ་སྲིད་སྒྲུབ་དེ་ནང་པའི་ཆོས་ཀྱི་ཐོག་ཤིན་ཏུ་མཁས་པ་ཡིན་མཁན་ཟིག་ཡང་རྒྱ་གར་དུ་ཆོས་ལུགས་ཀྱི་རྩོད་རྙོག་ཡང་ཤིན་ཏུ་ཆེ་ས་གི་ས་ཆ་ཟིག་རེད་ར། དེའི་མི་ཚད་རྒྱ་ནག་ནས་ཡར་གསེར་ཡིག་པ་ཐོན་ནི་ཐམས་ཅད་པོ་ཡང་བཅོམ་སྟེ་ངོ་ཆེན་རྣམས་འཕྲོག་ཅིང་འཁོར་ཕལ་ཆེར་བསད་ཟེར་བ་རེད། ད་དེ་མོ་ཟེར་དུས་སྐབས་དེ་དུས་རྒྱ་གར་གི་ཟུར་ནང་ན་སྟོབས་ལྡན་གི་རྒྱལ་ཁབ་བཟོ་ནོ་བོད་རེད་ར། ཐུ་བྷོད་བཙན་རྒྱལ་རེད། ཐུ་བྷོད་བཙན་རྒྱལ་ད་ཐང་གཉིས་ཀའི་བར་འདི་མོ་འགྲོགས་འདྲིས་བཟོ་དུས་ཝང་ཤན་ཙི་ཐུ་བྷོད་བཙན་རྒྱལ་ར་སི་ར་མགོ་སྒུར་ནི་ཟིན་ན་རོགས་སྐྱོར་རེད་སི་ར་ཡོང་ནོ་དེ་ད་ཆེས་རྒྱུན་ལྡན་ཟིག་རེད་ར། ཝང་ཤན་ཙི་རང་ཉིད་ཟླ་བོ་འགའ་དང་བཅས་མཚན་ལ་བྲོས་ཏེ་བོད་ཀྱི་ཆབ་འབངས་སུ་ཡོད་པའི་བལ་ཡུལ་དུ་སླེབས་ནས་ཟེར། དེ་དུས་བོད་ཀྱི་ཆབ་འབངས་སུ་ཡོད་པའི་བལ་ཡུལ་དུ་སླེབས་ནས་སྲོང་བཙན་ལ་སྐྱབས་བཙལ་བས་བོད་ཀྱི་བཙན་པོའི་གོ་བོད་དམག་གོ་ཧྲག་1200དང་། བལ་དམག་རྟ་པ་7000དང་བཅས་རྒྱ་གར་དུ་བཏང་ཟེར་བ། རྒྱ་ནག་གི་ལོ་རྒྱུས་ཀྱི་ནང་འདི་སྐབས་ཐང་གོ་དང་ཧྥུ་ཧྲུའུ་གོ་ཟེར་ཡོང་བ་རེད། ཐང་གི་ཞོར་ད་ཅི་མངའ་ཁོངས་དུ་གཏོགས་པའི་བོད་ད་ཁྱི་གཅིག་གི་དམག་རྒྱ་གར་དྲོངས་ཟེར་ནི་བོད་ཀྱི་འདི་རིགས་དམག་དྲངས་བཞག་ནི་ཡིན་ཟེར་ནི་ཉེ་དུས་དེ་མོ་ཟིག་བཤད་གི་ཡོད་གི། ད་གང་ལྟར་གི་ཅི་འདི་རེད། ད་བོད་གི་ཅི་བོད་ཀྱི་ཆབ་འབངས་སུ་ཡོད་པའི་བལ་ཡུལ་དུ་སླེབས་ནས་ཟེར་གོ་ག་ད་ལྟ་དངོས་དོན་རེད། དྲང་མོ་བཤད་ན་སྲོང་བཙན་ལ་སྐྱབས་བཙལ་བས་བོད་ཀྱི་བཙན་པོའི་བོད་དམག་གོ་ཧྲག་1200དང་བལ་དམག་རྟ་པ་7000དང་བཅས་རྒྱ་གར་དུ་བཏང་ཟེར། གསེར་ཡིག་པ་དང་ལྷན་ཅིག་ཏུ་ཧ་ར་ཧ་ཐི་ལ་སླེབས། ཉིན་གསུམ་ཙམ་ནས་འཐབ་མ་དགོས་པར་རྒྱལ་ས་གཙོ་བོ་བཟུང་། རྒྱ་གར་3000ཙམ་གྱི་སྐད་བསྒྲགས་ཤིང་། 1000ཙམ་ཉེ་འཁོར་ན་འཁྱགས་ཀླུང་ཡོད་པའི་ནང་དུ་བསྐྱུར། རྒྱལ་པོ་ཨར་ཛི་ན་བྲོས་ཏེ་ཤོར་བ་སླར་ཡང་དམག་གསར་བ་དག་ཁྲིད་ནས་འཛིང་དུ་བྱུང་ཡང་། མཐར་བོད་རྣམས་ཀྱིས་ཁོ་ཕམ་སྟེ་གཉེན་ཚན་དང་བཅས་གསོན་པོ་བཟུང་ནས་རྗེ་གོང་མའི་དྲུང་དུ་བརྫངས་ཏེ། ད་བོད་དེ་དུས་དམག་ཤུགས་ཆེན་པོ་རེད་ར། གོང་མ་ཤིན་ཏུ་མཉེས་ནས་ཐང་ཐའེ་ཙུང་གྲོངས་པའི་སྐབས་སུ་ཡང་བང་སོའི་མདུན་ན་བོད་ཀྱི་བཙན་པོའི་འདྲ་བརྙན་ཞིག་ཀྱང་བྱས་པ་དྲན་ཆེད་དུ་བཞེངས། ད་ལྟ་ཕལ་ཆེར་མི་སྲིད་པ་ཟིག་རེད་ད་ར། རྒྱ་ནག་གི་གོང་མས་བོད་ཀྱི་བཙན་པོ་ཧ་ལས་པ་མཐོང་བའི་སྒོ་ནས་རྟགས་ཟིག་རེད་མ་གཏོགས། ཤི་དུས་ན་བང་སོའི་མདུན་ན་གོང་མས་བོད་ཀྱི་རྒྱལ་པོ་སྲོང་བཙན་སྒམ་པོའི་འདྲ་སྐུ་ཟིག་བཞེངས་བཞག་ཟིག་ར། ད་རྒྱ་གི་ལོ་རྒྱུས་ནང་དངོས་ཡོད་ཀྱི་ལོ་རྒྱུས་རེད། ད་དེའི་སྟེང་ནས་བལྟས་ཚེ་ཟིག་གི་རྒྱ་གི་གོང་མས་བོད་ཀྱི་རྒྱལ་པོ་སྲོང་བཙན་སྒམ་པོ་མཐོང་ཡིན་ནི་ཚད་དུ་སྐྱབས་ཀྱི་ཚད་དུ་འཛིན་ལ་འཛིན་ལ་མཐོང་ཟིག་རེད་བསམ་འདུག་གི། ད་གི་སུ་འདི་རེད་བལྟས་ན། ཐང་ཐའེ་ཙུང་སྲོང་བཙན་སྒམ་པོ་མ་གྲོངས་ནས་ཡར་སྔོན་ན་གྲོངས་སོང་ནི་རེད་ར། 649ལོ་གྲོངས་སོང་ནི་རེད། ད་གི་ 49འི་ལོ་རེད་ན་48ཀྱི་ལོ་རེད། ད་གང་ལྟར་སྲོང་བཙན་མ་གྲོངས་48ཀྱི་ལོ་ཡིན་གྱི་རེད་གོ། ད་ལོ་གཅིག་གཉིས་ཟིག་གི་སྔ་ན་གྲོངས་སོང་རེད། གྲོངས་དུས་ན་ཐང་ཐའེ་ཙུང་གི་གྲོངས་པའི་སྐབས་སུ་བང་སོའི་མདུན་ན་བོད་ཀྱི་བཙན་པོའི་འདྲ་བརྙན་ཟིག་བཞེངས་ཟིག་དེ་རྒྱལ་རབས་དང་པོ་ནས་བཞེངས་ཟིན་ཡིན་གྱི་རེད་མ་གཏོགས། དེ་ཕལ་ཆེར་རྒྱལ་རབས་དུ་མ་བརྩིས་ན་བཞེངས་ཀྱི་མ་རེད་བསམ་གི། ད་གོང་མ་ཤིན་ཏུ་ཉེ་བ་ཡིན་ཟིག་བོད་རྣམས་ཀྱིས་རྒྱ་གར་བ་བསད་པ་དང་བཟུང་བའི་གྲངས་བསྡོམས་པ་13000་ཙམ་ལོངས་པ་བྱུང་ཟིག་ཉག་སུ་མ་རྒྱག་རིས་མི་མ་ཡིན་ཟིག་ད་དེ་མོ་གི་བསད་རྨས་ཟིག་ཐོན་ནོ་དེའི་སྟེང་ནས་དམག་འཁྲུག་དེ་གི་ཟུར་ཞིག་ད་དམག་འཁྲུག་དེ་གི་ཆི་ཟིག་གོ་རོ། ད་གདུག་རྩུབ་ཀྱི་ངོ་བོ་ཟེར་ན་དེ་གི་ཅིག་ཕལ་ཆེར་ད་ཚོད་དཔག་ཡེད་ཐུབ་པ་ཟིག་རེད། བ་ཕྱུགས་30000་ལས་མང་བ་ཙམ་ཁྱེར། ལྕགས་རི་ཅན་གྱི་གྲོང་ཁྱེར་180་ཙམ་བོད་འབངས་སུ་བཅུག་དེ་དུས་ནས་རྒྱལ་པོ་ཨར་ཛི་ནས་དགྲ་ཟླ་ཀ་མ་རུའི་རྒྱལ་པོ་ཀུ་མ་ར་ཞེས་བྱ་བ་མགུ་ནས་རྟ་ཕྱུགས་དང་དངུལ་ཆས་ཤིན་ཏུ་མང་བོད་ལ་བཟང་ཟེར། རྒྱལ་པོ་ཨར་ཛི་ན་སྐབས་དེ་དུས་རྒྱ་གར་དུམ་བུར་ལྔ་ཆད་དུ་ནས་ནང་གི་རྒྱལ་ཁབ་ཅིག་རེད། ད་ལྟ་རྒྱལ་པོ་ཨར་ཛི་ན་བོད་ཀྱི་ཚབ་བྱེད་ཀྱག་ནོ་གོ་དུས་ན་དེའི་དགྲ་དགའ་ནི་ད་བོད་ད་ཡང་རྟ་ཕྱུགས་དང་དངུལ་ཆས་ཤིན་ཏུ་མང་བོད་ལ་བཟང་ཟེར། ད་གཅིག་ན་རྒྱལ་པོ་ཚབ་བྱེད་ནོ་དགའ་ནི་ཡིན་ན་ཐང་ན་གཅིག་ད་བོད་ད་རྣམ་འགྱུར་ཟིག་བསྟན་ནི་ཡིན་གྱི་རེད་ར། བོད་ཟེར་རྒྱུ་ཟིག་གི་དེ་མོ་དམག་ཤུགས་ཆེན་པོ་ཟིག་རྒྱ་གར་ར་ཐོན་དུས་ཁོ་ཐོག་ཐོན་ཡོང་བ་སོང་ར། ཁོ་དེ་དགྲ་བོ་ཡིན་ཅི་གཅིག་དུ་ཡག་ཡིན་ཟིག་དེ་ཞིག་གི་ཚབ་བྱེད་ཀྱག་ནོ་འགྲིག་ཟིག་ཟིག་ལེགས་སྐྱེས་ཕུལ་ནས་ཡོང་ནི་རེད་ར། ད་ལྟ་ཆབ་སྲིད་ཀྱི་ཐོག་ནས་གི་གཅིག་གོ་ལོན་ཐུབ་ནོ་རེད། ཡུ་ཧེ་ལོ་དང་པོ་ཟེར་ལ་གོང་ནས་སྲོང་བཙན་ལ་དམག་དཔོན་ཆོ་ལོ་བཏང་ཟེར། ད་ཐང་གི་རྒྱལ་རབས་ཁ་རྩང་གི་ཆི་ཟེར་གི་འདུག་རྒྱུ། ཐང་ཐའེ་ཙུང་དེ་ཐང་གི་རྒྱལ་རབས་ད་དང་ད་གཉིས་པ་བརྩི་དགོས་ནི་ར། གཉིས་པ་བརྩི་བརྩི་གི། ཐང་ཐའེ་ཙུང་ཟེར་རྒྱུ་དེ་མྱིང་ནི་ཧྲི་མིན་ཡིན་ཟེར་ནི་རེད། ཐང་གི་དེ་སྤྱིར་བཏང་ཐང་རྒྱལ་རབས་བཙུགས་ནི་ཆེ་ཟིག་འགོར་ནི་མ་རེད། ད་གཉིས་པ་རེད། དེའི་ཡར་ན་ཐང་ཀའོ་ཙུའུ་ཟེར་གྱི་ནི། ཀའོ་ཙུའུ་མྱིང་ཏག་ཏག་ནི་ཡོན་ཟེར་ནི་རེད། དེའི་རྒྱལ་ས་བཙུགས་ནི་ད་དེའི་གཉིས་པ་བོ་ཐང་ཐའེ་ཙུང་རེད། ཐང་ཐའེ་ཙུང་སྲོང་བཙན་སྒམ་པོ་མ་གྲོངས་གོང་ནས་གཤེགས་སོང་དུས་དེའི་བུ་བུ་དགུ་ཡོད་ནོ་ནང་གི་བུ་དགུ་མ་རེད་གོ། བུ་དགུ་བ་མ་བོའི་མྱིང་ལི་ཀྲི་ཟེར་ནི་རེད། ད་དེ་རེད། ཐང་ཀའོ་ཙུའུ་ད་ཀའོ་ཙུང་གཉིས་འདྲ་ནི་མ་རེད། བོད་ཡིག་གི་སྟེང་མཚམས་མཚམས་མ་ད་ཅི་མོ་ནོར་འགྱོ་གི་ར། ཀའོ་ཙུའུ་ཟེར་རྒྱུ་ད་རེས་གི་ཐང་ཐའེ་ཙུང་གི་ཕ་རེད། ཐང་ཀའོ་ཙུང་ཟེར་རྒྱུ་ཐང་ཐའེ་ཙུང་གི་བུ་རེད། ད་མྱིང་ལི་ཀྲི་ཟེར་ནི་རེད། དེ་རེད། དེ་རྒྱལ་ས་བསྡད་ནི་རེད། དེ་རྒྱལ་ས་བསྡད་ནི་ཁ་རྩང་ཐང་ཐའེ་ཙུང་རྒྱལ་ས་བསྡད་ནི་ལོ་རྟགས་གི་ཅིག་གི་ཆི་ཟེར་ནི་ད་གོ་ཀྲིན་ཀོན་ཟེར་ནི་ད། འདིའི་ལོ་རྟགས་ཡུང་ཝུའེ་ཟེར་ནི་རེད། ད་འདི་ཡུ་ཧུའེ་ཟེར་བཞག་གི། ད་ཕལ་ཆེར་ཡིག་ནོར་ཡིན་གྱི་རེད་བསམ་གི། ཡུང་ཝུའེ་ཟེར་ནི་རེད་ལོ་རྟགས། དེ་ད་རྒྱལ་ས་བསྡད་ནི་རེད་ར། རྒྱལ་ས་བསྡད་དུས་ན་སྲོང་བཙན་སྒམ་པོ་ཆོ་ལོ་གཉིས་བསྐུར་ནི་རེད། རྒྱ་ནག་འདི་འདི་མོ་གི་ཐབས་ཤེས་ཡོད་ནི་རེད། ཆོ་ལོ་བསྐུར་རོ་ཀ་ཁྱེད་འདི་ན་ཐོབ་ཐང་བྱིན་ནི་ཡ་ར་ཐིས་ན་འདྲ་ཡ་ར་ཅིག་བཟང་རྟགས་མང་ཕུལ་བསྡད་ནི་ད། དེ་ཡིན་གི་ཡིན་གི་དེའི་ཐབས་ཤེས་དེ་བརྒྱུད་འདི་ནི་ན་ང་ཁོང་ང་ཅིག་བརྒྱུད་འདི་ན་འདི་མོ་གི་རིག་པ་ཁིར་སང་ངན་ཡོད་ནི་རེད། གཅིག་རེད། གཉིས་ནས་སྐབས་དེ་དུས་ཅིག་ཆོ་ལོ་འབུལ་རྒྱུ་བོ་དེ་ཅིག་ཕྱོགས་གཅིག་ནས་ཆེ་མཐོང་སུ་སྤྲད་ནི་རེད། སྲོང་བཙན་སྒམ་པོ་ཆེ་མཐོང་གི་ཆོ་ལོ་གཉིས་སྤྲད་ནི་རེད། གཅིག་དམག་དཔོན་ཆོ་ལོ་རེད་ར། ད་ལྟ་འབུལ་རྒྱུ་རེད་ར། ཏན་ཏན་དམག་དཔོན་དམག་དཔོན་རེད་ཁིར་སང་གི་རེད་ཨ། ད་གི་ཆི་ཟེར་ནི་རེད་གོ། ཧྥུ་མ་ཏུའུ་ཝེ་ཟེར་རྒྱུ་དེའི་ཐོབ་ཐང་དེ་ཕུལ་ནི་རེད། ཧྥུ་མ་ཏུའུ་ཝེ་ཟེར་རྒྱུ་དེའི་གི་ཐོབ་ཐང་དེ་ཡར་བསྐུར་ནི་རེད། ད་གི་མཚོ་སྔོན་གྱི་རྒྱལ་པོའི་གོ་ས་ཕུལ་ཟེར་རྒྱུ་དེ་ཤི་ཧའེ་ཅུན་ཝང་ཟེར་ནི་རེད། ད་དེ་འདི་ཕྱོགས་ཡ་ར་ཤི་ཧའེ་ན་འདྲ་ཟེར་གོ་ནི་ཨེ་ན་རྒྱ་གི་དེ་དུས་གང་ལྟར་དེའི་རྒྱལ་པོ་རེད་ཟེར་ནི་རེད། ཤི་ཧའེ་ཅུན་ཝང་ཟེར་ནི་རེད། དེ་ཐོབ་ཐང་དེ་ད་ཧྥུ་མ་ཏུའུ་ཝེ་ཟེར་རྒྱུ་དེ་གཉིས་ཀྱི་ཐོབ་ཐང་ཡ་ར་འབུལ་ནི་ཡིན་ཟེར་ནི་རེད། གང་ལྟར་རྒྱ་གི་གོང་མ་གྲོངས་ནི་ད་གོང་མ་གསར་བ་ཁྲི་ཐོག་བུད་མ་ཐག་ནས་བོད་ཀྱི་བཙན་པོ་འབྲེལ་འདྲིས་འཇོག་རྒྱུ་དེ་ཁིར་གི་བརྗེད་གོ་ནི་མ་རེད། ད་ལས་ཀ་གཙོ་བོ་ཟིག་རེད། ཡུལ་གཞན་གྱི་རྒྱལ་པོ་རྣམས་ལ་རྗེས་ཆོ་ལོ་ཕུལ་ནས་རིམ་གྱིས་དབང་དུ་འཇུག་པ་འདི་གནའ་དུས་ཀྱི་རྗེའི་སྲིད་ཐབས་ཡིན་པར་གྲགས་ཟེར། ད་བདེན་ནི་རེད་ད། བོད་ཀྱི་བླ་མ་ཆ་ག་སྔ་ན་མཚམས་མཚམས་མ་ཞྭ་མགོ་རེ་འབུལ་གོ་ནི་འདྲ། ད་ཅིག་ཆོས་གོས་རེ་འབུལ་གོ་ནི་འདྲ། དེ་མོ་མང་ཟིག་ཁྱེར་འོང་ནི་ཐབས་ཤེས་མང་ཟིག་བཏང་ཁྱེར་འོང་ནི་རེད་ར། ལྷག་པར་དུ་རྒྱ་གི་མིན་ཁྲའོ་ཟེར་གི་རྒྱུ་དེ་ཞྭ་མགོ་བྱིན་ནས་དགའ་ནི་རེད་ཤེས་གོ། བོད་ཀྱི་བླ་མ་ཆ་གི་དེང་སང་ནབ་རྡོ་གི་ཞྭ་མང་ཟིག་མིན་ཁྲའོ་གིས་བྱིན་ནི་རེད། ད་གང་ལྟར་དེ་མོ་གི་རིག་པ་ཡོད་ནི་རེད་ཟེར་ནོ། དེ་དུས་སྲོང་བཙན་གྱིས་རྒྱ་དཔོན་ཆན་སུན་བརྒྱུད་ནས། ཆན་སུན། ཆན་སུན་འདི་ཆི་ཟེར་ནོ། ཁྲང་སུན་ཟེར་ནི་རེད། ཁྲང་སུན། ཁྲང་སུན་ཟེར་ནི་རེད། ཡིན་རྒྱུ་འདི་རྒྱ་ཡིག་གི་ནང་འདི་བཀུར་བཀོད་ཀྱི་བཀོད་ནི་བློན་པོ་དེ་ད་གང་ལྟར་ད་དེ་ཙི་གེ་ཙི་གེ་རེ་ཡི་གེ་གི་སྟེང་ནས་ཁྱད་པར་ཡོད་གི། རྒྱ་གི་བློན་པོ་ཟིག་བརྒྱུད་ནས་གོང་དུ་ཡི་གེ་བཏང་བ་རེད་ཟེར་ཡོད་གི། ད་ཐང་ཐའེ་ཙུང་གྲོངས་ནི་ད་གོང་མ་གསར་བ་བསྐོས་བཞག་བཞག་ནས་ད་ལྟ་གི་ཟེར་ལི་ཀྲི་ཀའོ་ཙུང་ཟེར་རྒྱུ་དེ་བཞག་ནི་རེད། དེ་བཞག་དུས་ན་བོད་ཀྱི་རྒྱལ་པོ་སྲོང་བཙན་སྒམ་པོས་ཆི་ཟེར་ཡོད་གི་ཟེར་དུས། གནམ་གྱི་སྲས་ཁྲི་ལ་གསར་དུ་བཞུགས་པ་ལགས་ཟེར། གལ་ཏེ་གོང་མའི་ཆབ་འབངས་ལ་ངོ་ལོག་པ་བྱུང་ན་ཁོ་བོས་དམག་དྲངས་ཏེ་དཀྲོག་གཏམ་བྱས་ཆོག་ཟེར། འདི་ཚིག་འདི་ཧ་ལས་པ་ལོ་རྒྱུས་ཀྱི་སྟེང་ནས་ཚིག་ཐུ་མོ་ཟིག་རེད་ཡ། ཆབ་སྲིད་ཀྱི་སྟེང་ནས། ཁྱོད་རྒྱལ་ས་སོ་མ་བཟུང་ཟེར་ཡ། རྒྱལ་ས་སོ་མ་བཟུང་དུས་རྒྱལ་པོ་གཅིག་འདས་ན་རྒྱལ་སྲས་གསར་དུ་ཡར་ལག་ཆགས་མ་ཆགས་ཀྱི་རྒྱལ་ཁབ་དེའི་ནང་བདེ་འཇགས་མི་ཡོང་ནི་ད་རྙོག་འཛིང་ཡོང་རྒྱུ་གི་དུས་སྐབས་གཙོ་བོ་ཟིག་ནི་རེད་ད། རྒྱལ་པོ་ཕྱི་ཁོག་ཟུར་ཞིག་ག་ལྕགས་ནི་བསྡད་དོ་ནི་ཅན་པོ་དེས་ད་སོ་མ་བོ་དེ་མགོ་བཟུང་མ་ཐག་ཏུ་རྙོག་འཛིང་སློང་རྒྱུ་ནི་འདྲ་ད་རྒྱུན་ལྡན་ཟིག་རེད་ཟེར། ད་དེ་མོའི་བཀའ་མི་ཉན་མཁན་ད་ཁྱོད་ཆབ་འབངས་ནས་ངོ་ལོག་མཁན་ཡིན་ན་ཁོ་ཡར་ཤོད་ད་ཁོས་ཁྱོད་རོགས་ཡེད་ཟེར་ནི་རེད། གྲོགས་དན་བྱས་ཆོག་གི་ཟེར་ནོ་སྟེང་ནས་ཁོས་མཛའ་འབྲེལ་གི་སྟེང་ནས་གྲོགས་པོ་རྒྱལ་ཁབ་ཟིག་གི་འདུ་ཤེས་མ་གཏོགས་གཞན་པ་ཡོད་ནི་མ་རེད་ར། ཁོ་ཚོ་གྲོགས་དན་བྱས་ཆོག་གི་ཟེར་ནི་རེད། གཅིག་ནས་ད་བོད་གི་ཧམ་པ་གི་སྐད་ཆ་ཟེར་ན་ཆོག་གི། ད་གང་ལྟར་དངོས་གནས་དྲང་གནས་གི་སྐད་ཆ་འདི་མོ་ཐུན་མོང་ཟིག་བཤད་གི་འདུག་རྒྱུའི་ནུས་པ་ཡོད་སོང་ནི་རེད། སྐབས་དེ་དུས་རྒྱལ་རབས་སྲོང་བཙན་སྒམ་པོ་རྒྱ་ནག་ཐང་ཟེར་ན་རྒྱ་ནག་གི་ཧ་ལས་པ་ཟིག་བརྩི་གི་ཡོད་ནི་རེད་ར། བརྩི་གི་ཡོད་ནི་རེད། ད་ཁྱོད་ཆབ་འབངས་ངོ་ལོག་མཁན་འདྲ་བ་ན་ཁོ་བརྡབ་རྒྱོབ་ད་ཁོ་ཡོང་ཟེར་ནི་རེད། དེའི་སོང་ཙི་གི་གྲོགས་དན་བྱས་ཆོག་གི། འདིར་གསེར་གྱི་ཡོ་བྱད་རྣམ་གྲངས་15་གོང་མའི་མདུན་དུ་ཕུལ་བར་བྱ་བའོ། འདི་མོ་གི་ཡིག་ཟིག་ཡོད་གི། དེའི་རྗེས་སུ་གོང་མ་གསར་བས་བཙན་པོ་ལ་རྒྱལ་པོའི་ཆོ་ལོ་ཕུལ་ཞིང་། རྒྱ་ལུགས་ཀྱི་སྟོན་ཆེན་དག་བོད་ཀྱི་གཞུང་ངོར་དར་གྱི་འབུ་དང་ཤེལ་དང་ཆང་དང་རང་འཐག་བཟོ་མི་རྣམས་བོད་ལ་བཏང་ཟེར། ད་བོད་ད་དམག་ཡོད་གི་ར། རྒྱ་ལག་གསར་ཡོད་གི། ད་གི་ཆེ་འདི་རིགས་དེ་ནས་དེ་ཙི་གི་དེའི་སོང་ཙི་གི་རྒྱལ་པོ་བོད་ཀྱི་བཙན་པོ་རྒྱ་ནག་གི་རྒྱལ་པོ་རོགས་ཡེ་ཁྱེར་ཡོང་ན་རྒྱ་གར་ཆ་ན་ཕབ་ཟིག། དེའི་མི་ཚད་རྒྱ་ནག་གི་ཐང་ཐའེ་ཙུང་ང་རོགས་ཡེ་བསྡད་ནི་ད་ནུབ་རྒྱུད་ས་ཡང་དམག་རྒྱག་མྱོང་ནི་རེད། ཡང་རྒྱལ་ཕྲན་ཟིག་དམག་རྒྱག་ནི་རེད། ཤིན་ཅང་གི་ཐག་ཉེ་གི་དམག་རྒྱག་མྱོང་ནི་རེད། ད་རྒྱ་ནག་གི་མཚོན་ཁ་ཡིན་ན་དེ་ཤིན་ཏུ་གི་སོ་ཡིན་ན་དྲིན་གཟོ་རྒྱ་ཆེན་པོ་ཟིག་རེད། དེའི་ལན་དུ་ད་གཅིག་གི་དར་འཐག་རྒྱུ་ལ་སོགས་པ་འདི་མོ་གི་ལག་རྩལ་གི་ཐོག་ནས་རྒྱ་ནག་ང་ཚོ་ལས་ཆེས་ཤིན་ཏུ་སྔོན་ཐོན་ཅན་ཡིན་ནི་རེད། སྐབས་དེ་དུས་ད་གི་བོད་ཀྱི་རྒྱལ་པོའི་གཞུང་ངོར་དར་གྱི་འབུ་དང་ཤེལ་དང་ཆང་དང་རང་འཐག་བཟོ་མི་རྣམས་བོད་ལ་བཏང་ཟེར་ན་ད་དེ་མོ་གི་འབྲེལ་བ་ཟིག་རེད་ད། ཆི་ཟེར་དགོས། ཆོ་ཀོ་ལིའི་ལོ་དང་པོ་ལ་སྲོང་བཙན་སྐུ་འདས། ད་ལྟ་ཐམ་གི་དེ་ད་རེས་གི་དེ་རེད། ཀའོ་ཙུང་གི་ལོ་དང་པོ་ལ་སྲོང་བཙན་སྐུ་འདས་ཟེར་གི་འདུག་ཀྱང་ཀའོ་ཙུང་ཆིག་སྟོང་མ་རེད་649་ལོ་ཕལ་ཆེར་ཁྲིར་བསྡད་ནི་ཡིན་གྱི་རེད། དེའི་སོང་ཙི་གི་སྲོང་བཙན་650་ཐམ་པའི་ལོ་སྐུ་གཤེགས་སོང་རེད། གོང་མའི་ཕོ་ཉ་བོད་དུ་སེམས་གསོ་ལ་བཏང་ཞིང་གདུང་ལ་མཆོད་འབུལ་བྱས། སྲོང་བཙན་ལ་སྲས་མེད་པས་ཚ་བོ་ཞིག་ཁྲི་ལ་འཁོད། དེ་ན་ཆུང་སྟབས་རྒྱལ་སྲིད་ཀྱི་བྱ་བ་རྣམས་མགར་སྟོང་བཙན་གྱིས་བསྐྱངས་སོ་ཟེར་རྒྱུ་དེའི་བར་དུ་ཤོག་དྲིལ་ལྔ་བའམ་ཐང་ཡིག་གི་ཡི་གེ་རེད། སྲོང་བཙན་ལ་སྲས་མེད་ནི་གི་ཚ་བོ་མང་སྲོང་ཁྲི་ལ་བཀོད་པ་རེད་ར། དེ་ན་ཆུང་སྟབས་རྒྱལ་སྲིད་ཀྱི་བྱ་བ་ཐམས་ཅད་མགར་སྟོང་བཙན་གྱིས་བསྐྱངས་ནི་རེད། ད་སྤྱི་བོ་ཟེར་ན་ད་དགེ་འདུན་ཆོས་འཕེལ་ཁོང་རིག་རེད། ད་ཁོང་རིག་གིས་བྲིས་ནི་རེད། དེ་ལ་ཚ་བོ་འདི་སྲས་མང་སྲོང་མང་བཙན་སྔར་ནས་གྲོངས་པ་དེའི་སྲས་ཡིན་ཞེས་རྒྱལ་རབས་ཡོངས་གྲགས་རྣམས་སུ་བྱུང་། མང་སྲོང་མང་བཙན་ཟེར་རྒྱུ་འདི་ཡིག་ནོར་བྲིས་ར། དེ་ལ་ཚ་བོ་འདི་སྲས་མང་སྲོང་མང་བཙན་སྔར་ནས་གྲོངས་པ་ཟེར་དུས་གུང་སྲོང་གུང་བཙན་སྔར་ནས་གྲོངས་པ་ཡིན་དགོས་ད། ཚ་བོ་འདི་ཟེར་རྒྱུ་མང་སྲོང་མང་བཙན་རེད་ར། སྲས་གུང་རུ་གུང་བཙན་སྔར་ནས་གྲོངས་པ་དེའི་སྲས་ཡིན་ཞེས་རྒྱལ་རབས་ཡོངས་གྲགས་རྣམས་སུ་བྱུང་། སྤྱིར་སྲོང་བཙན་ལ་སྐུའི་གཉེན་ཚན་དུ་གྱུར་པ་ནི་ཟེར། སྤྱིར་སྲོང་བཙན་ན་སྐུ་སྲིང་སད་མར་ཀར་ཟེར་གི་འདུག་ཅི་ཟོ། དེའི་མི་ཚད་ཀྱི་ཤོག་དྲིལ་ཀ་བའི་དབུ་ཤོག་ར་བ་དེའི་ཐད་ན་ཟེར། ཤོག་དྲིལ་ཀ་བ་ཏུན་ཧོང་གི་ཡི་གེ་གི་ནང་གི་སྲོང་བཙན་གྱི་ལོ་རྒྱུས་ཀྱི་ཐད་ནས་མགོ་བཙུགས་ཟེར། ད་ཤོག་བཙུགས་ཟེར་ཐེ་སོང་ནི་ཟེར་བ་གི་ཟེར། དེའི་ཐད་ན་སྲོང་བཙན་གྱི་གཅུང་བཙན་སྲོང་དང་སྐུ་མཆེད་གཉིས་མ་འཆམ་པའི་མཐར་བཙན་སྲོང་གཉལ་གྱི་ཡུལ་དུ་བཞུགས་སུ་བཅུག་ཅེས་གྲགས་ཟེར། བཙན་སྲོང་ཟེར་གི་འདུག་ཅི་ཤ་ཉེ་ཟེར་ཡང་ཡོད་ཟེར། སྲོང་བཙན་ན་སྤུན་ཆུང་བ་ཟེར།